སྤྱི་ཟླ་7་པའི་ཚེས་1་ཉིན་རྒྱ་ནག་དམར་ཤོག་ཚོགས་པ་དབུ་བརྙེས་ནས་ལོ་100་འཁོར་བའི་དུས་ཆེན་སྲུང་བརྩི་བྱེད་བཞིན་པའི་སྐབས་འདིར། བོད་ཀྱི་གཞོན་ནུ་ལྷན་ཚོགས་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་རྒྱ་ནག་གཞུང་ཚབ་ཏུ། བོད་ལ་རང་དབང་དགོས། འཛམ་གླིང་རྒྱལ་ཚོགས་གང་དུ་ཡོད། རྒྱ་ནག་དམར་ཤོག་ཚོགས་པ་ནི་སྲིད་དབང་སྒེར་གཅོད་པ་ཡིན་སོགས་ངོ་རྒོལ་སྐད་འབོད་གནང་པ་དང་སྦྲགས། རྒྱ་ནག་གཞུང་ལ་བོད་མིའི་རང་དབང་འཐབ་རྩོད་ཀྱི་ནུས་པ་ཤུགས་ཆེ་རུ་གཏང་རྒྱུའི་བརྡ་ལན་གནང་འདུག། Condemn CCP! Condemn CCP! བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་དེ་རིང་གི་ཉིན་མོ་འདི་ནི། རྒྱ་ནག་གཞུང་ལ་ངོ་རྒོལ་བྱ་རྒྱུའི་དུས་ཚིགས་གལ་ཆེ་ཞིག་ལ་ངོས་འཛིན་གྱིས་གཞོན་ནུའི་སྒྲིག་འཛུགས་ཀྱི་དབུས་རྒྱུན་ལས་ཚང་མ་ལྡི་ལིར་ཕེབས་ཡོད་པ་དང་། ལྷག་པར་དུ་དེ་རིང་གི་དུས་ཚིགས་འདི་བརྒྱུད་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་རྒྱ་ནག་གཞུང་གིས་དམར་བསད་བཏང་བའི་གཞིས་ལུས་བོད་མིའི་བློས་གཏོང་བ་ཚང་མའི་མངོན་འདོད་སྒྲུབ་ཆེད། བོད་མིའི་རང་དབང་འཐབ་རྩོད་ཀྱི་ནུས་པ་ཆེ་རུ་གཏང་རྒྱུའི་བརྡ་ལན་གནང་ཡོད་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ལངས་ཕྱོགས་བརྟན་པོ་ཟིན་པའི་ཐོག་ནས། ཇི་སྲིད་ཀྱི་བར་དུ་བོད་རང་བཙན་བསྐྱར་གསོ་བྱས་ནས་ལག་དམར་གྱི་འོག་ནས་རྒྱལ་ཁ་མ་ཐོབ་བར་དུ་དེ་སྲིད་ཀྱི་བར་དུ་ང་ཚོས་ཀྱི་ལས་འགུལ་སྤེལ་གྱི་ཡིན་ཟེར་ཏེ། དུས་མཚུངས་ཡང་བོད་རང་བཙན་ལས་འགུལ་བ་རྡོ་རྗེ་རང་བཙན་ལགས་དང་སྐུ་ཞབས་ལེགས་ལྡན་ལགས་གཉིས་ནས་རྒྱལ་ས་ལྡི་ལིའི་ཇན་ཏར་མན་ཏར་དུ་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རྒྱ་མིའི་རྒྱལ་དར་རེས་ཤིང་སྐད་འབོད་ཀྱི་ལས་འགུལ་སྤེལ་འདུག་པ་དང་། རྗེས་སུ་ས་གནས་སྐོར་སྲུང་མི་སྣས་ཁོང་གཉིས་འཛིན་བཟུང་གིས་ཉེས་རྡུང་ཏོག་ཙམ་བཏང་ཡོད་པ་རེད་འདུག། རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་ལོ་100་འཁོར་བའི་དུས་ཚིགས་དང་འབྲེལ་ནས་དེ་རིང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཡོངས་ཁྱབ་བསྒྲགས་གཏམ་སྤེལ་བའི་ནང་། གལ་སྲིད་རྒྱ་ནག་དམར་ཤོག་ཚོགས་པ་དེ་ཡུན་རིང་གནས་པ་ཡིན་ན། དེ་ཡིས་བོད་མིའི་ངོ་བོ་དང་རིག་གཞུང་རྩ་མེད་འགྲོ་རྒྱུའི་ཉེན་ཁ་ཙམ་མ་ཡིན་པར། འཛམ་གླིང་ཡོངས་ཀྱི་བདེ་འཇགས་ལའང་ཉེན་ཁ་ཧ་ཅང་ཆེན་པོ་ཆགས་ཀྱི་ཡོད་སྟབས། རྒྱ་དམར་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་མང་གཙོའི་མཐུན་ཕྱོགས་རྒྱལ་ཁབ་ཚང་མས་མཉམ་རུབ་ཀྱིས་གདོང་ལེན་བྱ་དགོས་པ་ཡང་གསུངས་འདུག། རྒྱལ་ས་ལྡི་ལིའི་རྒྱ་ནག་གཞུང་ཚབ་ཏུ་རྒོལ་མཆོང་གི་ལས་འགུལ་སྤེལ་མཁན་རྣམས་ས་གནས་སྐོར་སྲུང་མི་སྣས་འཛིན་བཟུང་བྱས་ཡོད་པ་ལྟར། ཉིན་རྒྱབ་ཕྱག་ཚོད་3་པ་ཡས་མས་ཙམ་ལ་མན་དིར་མཱག་ཉེན་རྟོག་ལས་ཁང་ནས་ཚོགས་མི་15་ཚང་མ་གློད་གྲོལ་བཏང་འདུག། གནས་ཚུལ་མཁོ་གཏོང་བ་ང་བསྟན་འཛིན་ནོར་བཟང་ཡིན།